ལམ་འགྲོ་བརྒྱུད་ནས་ཨ་རིའི་གནམ་གྲུའི་ཁ་ལོ་བ་གཉིས་ཀྱིས་སྐྱོབ་ཐུབ་བཞག་ཡིན་པ་ཡིན་ན་ཡང་། ཨ་རིའི་གནམ་གྲུ་གཉིས་སྐྱོབ་པའི་སྐབས་སུ་ཨི་རན་གྱིས་གཏོར་ཚར་འདུག་གཏོར་བཤིག་གཅིག་དེ་ག་རེ་ཟེར་བ་ན། ར་ཤི་ཡ་གིས་བཟོས་པ་གི་གནམ་གྲུ་འགོག་བྱེད་གི་མེ་སྒྱོགས་བརྒྱབ་ནས་གི་ཨ་རིའི་ཐེམ་པ་གནམ་གྲུ་གཅིག་གཏོར་ཚར་བཞག་གཏོར་བ་ཡིན་ན་ཡང་གནམ་གྲུ་ཐེམ་པ་གནམ་གྲུ་གཉིས་ཡོད་རེད་བ། གཞན་པ་དེའི་ནང་ལོགས་ལ་བབས་ནས་གི་འགྲོ་ཐུབ་བཞག་ཁོ་རང་ཚོ་མི་གཅིག་སྐྱོབ་ཐུབ་བཞག་ཡིན་པ་ཡིན་ནའང་ཁ་ལོ་བ་གཞན་པ་དེ་ཁོ་རང་ཚོ་ཡོད་ས་ཧ་གོ་བ་ཡིན་ནའང་སྐྱོབ་ཐུབ་མི་འདུག་ག་རེ་ཟེར་བ་ཡིན་ན་བསྡད་པ་ཡིན་ན་ཁོ་རང་ཚོ་ཚང་མ་འོ་གྲོངས་ཡ་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ཐེམ་པ་གནམ་གྲུ་དེའི་ནང་ལོགས་ལ་བབས་ནས་གི་ཨི་རག་ལ་འགྲོ་ཐུབ་བཞག་ཁོ་ཚོས་མི་སྐྱོབ་པའི་སྐབས་སུ་གནམ་གྲུ་གསུམ་ཡོང་གི་འདུག་བ། གཅིག་ཐེམ་པ་གནམ་གྲུ་གཉིས་དང་དེ་ནས་ཡང་བསྐྱར་གནམ་གྲུ་གཅིག་ས་མ་ས་འཕུར་ནས་ཡོང་གི་འདུག་བ། དེ་ཙམ་ཞིག་མ་ཟད་ང་ཚོས་མཐོང་གི་ཡོད་མ་རེད། མ་གཞི་ཁ་མ་གི་གནམ་གྲུ་གཉིས་དེ་སྒང་ནས་གི་འགྲོ་གི་འདུག་བ། འོག་ནས་གི་གནམ་གྲུ་གསུམ་ལ་ཨི་རན་གྱི་གནམ་གྲུ་གཏོར་བཤིག་གི་གཏོར་བ་ཡིན་ན་སྒང་ནས་གི་ཡོང་མཁན་གྱི་ཨ་རིའི་ཁ་མ་གནམ་གྲུ་གཉིས་ཀྱི་ལམ་སང་ཧ་གོ་ནས་གི་གཏོར་གྱི་འདུག་བ། དེ་ཡིན་པ་སོང་ཙང་ཕར་ལྟ་བ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ནའང་ཧ་ཅང་ཉེན་ཁ་ཆེན་པོ་རེད་མི་འདུག་བ། ག་རེ་ཟེར་བ་ཡིན་ན་གནམ་གྲུ་ལྔ་འཕུར་གྱི་འདུག་བ། གནམ་གྲུ་གསུམ་དེ་ས་དང་ཐག་ཉེ་བོ་སྒང་ནས་གི་མི་བཙལ་ནས་གི་འཕུར་གྱི་འདུག་བ། དེ་ལ་གཏོར་རྒོལ་བྱེད་མཁན་དང་འཇབ་རྒོལ་བྱེད་མཁན་བྱུང་བ་ཡིན་ན་སྒང་ནས་གི་མེ་ཤུགས་འཕུར་མདའ་གཡུགས་ནས་གི་གཏོར་གྱི་འདུག་བ། དེ་ཙམ་ཞིག་མ་ཟད་ཐེམ་པ་གནམ་གྲུ་གཉིས་དང་A-10་བོ་ཊོན་འདྲ་བོ་ཡིན་པ་ཡིན་ན་ཁོ་རང་ལ་དམིགས་བསལ་གྱི་མེ་མདའ་འདུག་བ། དེ་ནས་ཐང་ཁ་ནས་ཡོང་མཁན་དང་ཐག་ཉེ་བོ་ནས་ཡོང་མཁན་གྱི་མི་དེ་ཚོས་ཁོ་རང་ལ་འཇབ་རྒོལ་བྱས་པ་ཡིན་ན་ཁོ་རང་ཚོས་རྦད་དེ་མེ་མདའ་རྒྱག་གི་འདུག་བ། ཨ་རིའི་མི་སྐྱོབ་ཀྱི་གནམ་གྲུ་A-10་བོ་ཊོན་ཡིན་པ་ཡིན་ན་རྒྱ་ནག་གིས་བཟོས་པ་གི་གནམ་གྲུ་གཏོར་བཤིག་བཏང་ནས་གི་ཁོ་རང་གཏོར་བཞག་ཡིན་པ་ཡིན་ནའང་གནམ་གྲུའི་ཁ་ལོ་བ་ལ་ཅང་བྱུང་མི་འདུག་གནམ་གྲུ་ཁོ་རང་ཧོར་མུ་ཛི་གི་མཚོ་གི་ནང་ལ་མར་ཟགས་བཞག་ཁྲམ་ཕུ་སྐད་ཆ་བཤད་སྟངས་ཡིན་པ་ཡིན་ན་གནམ་གྲུའི་ཁ་ལོ་བ་གཉིས་ཀྱིས་སྐྱོབ་ཐུབ་ཡོད་རེད། གནམ་གྲུའི་ཁ་ལོ་བ་གཞན་པ་དེ་ཆུ་ཚོད་24་གི་གཞུག་ལ་སྐྱོབ་ཐུབ་དགོས་པ་དེ། ཁོ་རང་ག་བ་ཡོད་མེད་དེ་ཨ་རིའི་དམག་དཔུང་གིས་ཧ་གོ་གི་ཡོད་རེད། ཡིན་པ་ཡིན་ནའང་ལམ་སང་ཨ་རིས་སྐྱོབ་མི་ཐུབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ཨི་རན་གྱི་གནམ་གྲུ་གཏོར་བཤིག་མང་པོ་འཕང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ལམ་སང་སྐྱོབ་ཐུབ་མི་འདུག་ཡིན་པ་ཡིན་ནའང་ཁོ་རང་ག་བ་ཡོད་ས་ཚང་མ་ཧ་གོ་གི་ཡོད་རེད། ཁོ་རང་ཚོ་ཧ་གོ་བསྡད་ཡོད་ཟེར་གི་ཁྲམ་ཕུ་གིས་དངོས་སུ་དེ་རིང་ཡི་གེ་བྲིས་བཞག་ཨི་རན་དང་ཨ་རི་གཉིས་ཀྱི་གནམ་གྲུའི་ཁ་ལོ་བ་དེ་བཙལ་ནས་གི་ཐ་སྔ་མ་དེ་ལམ་འགྲོ་བརྒྱུད་ནས་གི་ཨ་རིའི་ལག་པ་ལ་རག་བཞག་རག་པ་དེ་ཁྲམ་ལ་མཚོན་པ་ཡིན་ན་རྒྱལ་ཁ་ཆེན་པོ་ཅིག་ཐོབ་བསྡད་ཡོད་རེད། ཡིན་པ་ཡིན་ནའང་ཨི་རན་གྱི་གཟའ་པ་སངས་ཉིན་ཁ་གཅིག་པུ་ལ་ཨ་རིའི་གནམ་གྲུ་གསུམ་གཏོར་ཐུབ་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨི་རན་ལ་ཡང་རྒྱལ་ཁ་ཆེན་པོ་ཅིག་ཐོབ་བསྡད་ཡོད་རེད། ཨི་རན་ཡིན་པ་ཡིན་ན། ས་གནས་མི་མང་སུ་གིས་ཨ་རིའི་གནམ་གྲུའི་ཁ་ལོ་བ་དེ་ལག་པ་ལ་རག་པ་ཡིན་ན་ཨ་རིའི་ཌོ་ལར་ཁྲི་6་ནས་གི་འབུམ་1་ཙམ་ཞིག་སྤྲད་ཀྱི་ཡིན་ཟེར་ནས་གི་སྐད་ཆ་བཤད་འདུག་བ། ཡིན་པ་ཡིན་ནའང་ཨི་རན་གྱི་ཨ་ལགས་གི་ལག་པ་ལ་རག་མི་འདུག་ཨ་རིའི་ལག་པ་ལ་རག་འདུག་བ། ཨི་རན་གྱིས་ཁོ་རང་ཚོས་ཨ་རིའི་གནམ་གྲུ་F-15་གནམ་གྲུ་F-15་པ་དེ་གཏོར་ཐུབ་དགོས་པ་དེ་ཁོ་རང་ཚོ་ལ་ད་ལྟ་གཏོར་བཤིག་གསར་བ་ཅིག་ཡོད་དེ་གིས་གཏོར་བ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་ད་ལྟ་དངོས་ཡོད་དང་མེད་དེ་ད་རིམ་པ་བཞིན་དུ་གི་ཧ་གོ་གི་རེད་བ།